today to spend more time with him was really magical. And IPL ཀི་རི་ཀེཊ་རྩེད་འགྲན་ཁྲོད་ཀྱི་པན་ཇབ་ཀིང་སི་ཞེས་པའི་རྒྱུག་རྩེད་རུ་ཁག་གི་སྦྱིན་བདག་དང་རྒྱ་གར་གྱི་ཚོང་པ་གྲགས་ཅན་ནེས་ཝ་ཌི་ཡ་ལགས་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། How can it be but beautiful, magical? ཐེངས་འདི་མཇལ་ཁ་ནི་ངོ་མཚར་ཅན་ཞིག་བྱུང་། མཇལ་ཁའི་སྐབས་ངས་དེ་སྔ་ཕྱི་ལོ་2010ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་སའི་རྒྱུག་རྩེད་འགྲན་བསྡུར་གྱི་ཐང་ཆེན་དུ་ཆིབས་བསྒྱུར་སྐབས་རྩེད་རའི་ནང་མཉམ་དུ་སྐོར་བ་བསྐྱོན་རྒྱུའི་གོ་སྐབས་བྱུང་བའི་སྐོར་༸གོང་ས་མཆོག་ལ་བསྐྱར་དྲན་གནང་ཡིན་ལ། དེ་རིང་ཡང་ཁོང་གི་མཇལ་ཁ་ཐོབ་བྱུང་བས་ཧ་ཅང་བྱིན་རླབས་ཆེན་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་མི་སྣ་དམིགས་བསལ་ཅན་ཞིག་རེད། ད་རེས་ང་ཚོར་ཐུགས་བརྩེ་བ་ཆེན་པོ་དང་བྱིན་རླབས་སྩལ་བར་སྐལ་པ་བཟང་པོ་བྱུང་། རྩ་བའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་2005ལོར་རྡ་རམ་ས་ལའི་IPLརྩེད་འགྲན་སྐབས་གདན་ཞུ་གནང་ཡོད་ཀྱང་། མཛད་འཕྲིན་གཞན་ཁག་ཅིག་ལ་བརྟེན་ནས་ཆིབས་བསྒྱུར་མཛད་ཐུབ་མེད་ཀྱང་། ཕྱི་ལོ་2010ལོར་པན་ཇབ་ཀིང་སི་དང་ཅེན་ནའི་སུ་པར་ཀིང་སི་བར་གྱི་རྩེད་འགྲན་སྐབས་སུ་དང་། ཕྱི་ལོ་2011ལོར་པན་ཇབ་ཀིང་སི་དང་ཌེ་ཀན་ཅར་ཇར་སི་བར་གྱི་རྩེད་འགྲན་སྐབས། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་IPLཀི་རི་ཀེཊ་རྩེད་ཐང་དུ་གདན་ཞུས་ལྟར་ཆིབས་བསྒྱུར་མཛད་དེ། རྩེད་འགྲན་པ་དང་སྦྱིན་བདག་མ་ཟད་པན་ཇབ་རུ་ཁག་གི་སྦྱིན་བདག་རྒྱ་གར་གྱི་བུད་མེད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་པྲི་ཏི་ཛིན་ཏ་ལགས་ལ་ཡང་མཇལ་ཁ་བསྩལ་ཡོད་པ་རེད། དེ་མིན་ལོ་ལྟར་IPLརྒྱུག་རྩེད་འགྲན་བསྡུར་སྐབས། རྩེད་འགྲན་པ་དང་སྦྱིན་བདག་མང་དག་ཅིག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།